དེ་ཡིན་ན་གང་རེད་ཟེར་ནས་ན་ནི་དེ་གི་ད་ཇོ་མོ་གནམ་གི་ཡིན་ན་ད་ནི་དེ་གི་ད་བན་དེ་གི་དེ་འདྲ་དེ་དཔེར་ན་ནི་དེ་གི་སྤྱི་ཚོགས་གི་ཐོག་ལ་བྱ་བ་ཆི་ཟིག་དེ་གི་བྱེད་ཐུབ་གི་ཡོད་ན་དེ་གི་དེ་བྱེད་དགོས། དེ་བྱེད་ཐུབ་དགོས་ནི་རེད། དེ་གི་རེད། དགོན་པ་ཆེ་གི་ནང་ལ་དེ་གི་བྱ་བ་ཆི་ཟིག་བྱེད་ཐུབ་དགོས་ནི་ཡིན་ན་ད་ནི་དེ་གི་དེ་བྱེད་ཐུབ་དགོས་ནི་རེད། དེ་གི་ད་འབྲས་བུ་ངོ་མ་བོ་དེ་རེད་ནི། དེ་གི་དེ་ནི་དེའི་ཐོག་ལ་ཁྱེད་རྣམ་པས་དེ་གི་སྒོར་སྒོར་ཅིག་དེ་གི་མ་ཡོང་མ་ཅིག་ཅིག་དེ་གི་ད་སྔ་ཡང་ཀྱག་ཀྱག་གི་མང་བོ་དེ་གི་བཤད་ཚར་འདྲ་ཡིན་ན་མིན་ན་དེ་གི་ད་ང་ཅག་གི་ཇོ་མོ་ཚོ་ཡིན་ན་རང་རང་གི་དེ་གི་རང་རང་ཨ་མ་ར་སྒྱིད་ལུག་གི་དེ་གི་བདག་ཉིད་གཉིས་པའི་ཕྱི་གཉིས་ད་ནི་དེ་གི་ད་ང་ཅག་གི་ཐོན་ནི་མ་རེད། ཇོ་མོ་ཐོན་ནི་མ་རེད་ཟེར། དེ་འཕྲོ་དུ་མཁན་པོ་གནམ་གི་ཡིན་ན་ད་ནི་དེ་གི་ད་ཇོ་མོ་ཅང་དེ་གི་ཐོན་ནི་མ་རེད། ཧར་ཅིག་འདོན་རྒྱུ་རེ་ཡོད་ན་དེ་ཐོན་ནི་སྡོད་ཙི་དེ་རིགས་དེ་གི་སློབ་གསོ་བརྒྱབ་ན། དེ་གི་ཐམས་ཅད་པོ་དེ་གི་སྒྱིད་ལུག་གི་བན་གྱི་འོ་ནི་རེད། དེ་ང་ཅག་གི་ནམ་རྒྱུན་ཡིན་ན་ཅིག་ཆ་ག་ལ་སྤོབས་པ་ཁི་ཅིག་དེ་གི་སྐྱེ་སྐྱེ་ད་ནི་ཆ་གི་དེ་འཕྲོ་དེ་གི་ཡར་ཅིག་མགོ་ཁི་ཅིག་ཁྱོག་ཁྱོག་གི་སྐད་ཆ་དེ་རྟག་པར་རྒྱུན་དུ་ནི་དེ་གི་ད་ཇོ་མོའི་ཕྱོགས་ལ་དེ་གི་བཤད་གི་འོ་ནི་རེད། དེ་བཤད་གི་འོ་ནི་འོ་དེ་དེ་གི་རྒྱུ་མཚན་ཡོད་ཚ་ཟིག་ཡིན་ནི་རེད། ནི་མ་རྒྱུ་མཚན་མེད་ཚ་ཟིག་ཡིན་ན་ཅང་སྒོར་སྒོར་ཁ་དེ་གི་ད་ཅི་ག་མི་བ་ནི་ཟིག་བ་ནི་རེད་ཟིག་ཁྱེད་རང་ནོ་ཞིག་སྐྲག་གི་བསྡད་ན་དེ་གི་དེ་ཅང་དོན་དག་མེད་གི་ཡིན་ན་ད་ནི་དེ་ཡིན་གི་འོ་ནི་མ་རེད། དེ་གི་ད་དེ་རེད། ནི་དེ་གི་དེ་ནི་ཇོ་མོ་གནམ་གི་ཡིན་ན་ད་ནི་དེ་གི་ད། ཁྱད་པར་དུ་དཔེ་བཞག་ནས་ཡིན་ན་ང་ཅག་གི་དེ་གི་ད་རྒྱ་ཡིན་ན་བོད་ཡིན་ན་དེ་མར་གུ་དེ་གི་ད་རེས་དེ་གི་ད་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་དེ་མོ་ཟིག་ཡིན་ནི་རེད་ཟེར་ནི་རེད། དེ་གི་ནམ་ཟིག་ཡིན་ན་ད་ནི་དེ་གི་དུས་རབས་ནམ་ཟིག་གི་ནང་ཡིན་ན་ད་ནི་ཆོས་གང་ཟིག་ཡིན་ན་དེ་གི་ཆོས་ལ་སློབ་སྦྱོང་བྱེད་ནི་བོ་དེ་སྐྱེས་པ་དང་བུད་མེད་གཉིས་ཀྱི་ནང་ནས་གང་མང་ནི་རེད་ཟེར་ན་བུད་མེད་གི་མང་ནི་རེད། དེ་དུས་རབས་ནམ་ཟིག་ཡིན་ན་དེ་མོ་ཡིན་ནི་རེད་ཟེར་དེ་ཟེར་ནི་རེད། དེ་གི་རེད། ཡིན་གི་ཡོད་ས་རེད། དེ་གི་ད་དུས་རབས་སྔ་མ་ཟིག་ག་དེ་མོ་ཟིག་ཡིན་གི་ཡོད་ན་ཐང་ད་ནི་གང་ལྟར་རམ་མདོར་ན་ད་ལྟ་དེ་མོ་ཟིག་དེ་གི་ཡིན་ནི་བསྡད་ཡོད་གི་ཡིན་ན་མ་འོངས་པ་ལའང་དེ་ལྟ་བུ་ཡིན་ས་གི། དེ་ཡིན་ན་བུད་མེད་གི་ནང་ལ་དེ་འདྲ་དེ་གི་ད་ཆོས་དེ་གི་སློབ་སྦྱོང་ཡིན་ནི་དེ་གི་རྒྱ་གི་ནང་ལ་དེ་མོ་ཟིག་མང་ནི་རེད། སྐྱེས་པ་བས་བུད་མེད་གི་མང་ནི་རེད། བོད་གི་ནང་ལ་དེ་མོ་མང་ནི་རེད། དེ་གི་སྐྱེས་པ་བས་ད་རུང་དེ་གི་བུད་མེད་གི་མང་ནི་རེད། ད་དད་པ་ཡོད་མེད་གི་ཐོག་ནས་བཤད་ན་བོད་ལ་ཅང་དེ་གི་སྐྱེས་པ་བུད་མེད་གི་ཁྱད་པར་ཆེན་པོ་ཅང་ཆ་ག་ལ་དད་པ་ཡོད་ནི་རེད། ད་དོན་གི་ཐོག་ནས་ཅིག་དེ་གི་ད་རེས་དེ་གི་ད་ཅིག་དེ་གི་སེམས་ཁོག་ཐོག་གི་ཡིན་ན་འདྲ་གི། ཅིག་དགེ་སྒྲུབ་སྡིག་སྤོང་གི་ཐོག་ལ་ད་རུང་སྐྱེས་པ་བས་བུད་མེད་ཆ་གི་ནི་དེ་གི་ཅིག་དེ་གི་བཟང་གི་འདྲ། དད་པ་ད་དེ་མོ་གི་ཐོག་ནས་དེ་གི་དེ་མོ་ཡིན་ཡོང་ནི་རེད། དེ་རིགས་ཡིན་ཟིག་གི་དེ་གི་ད་དེ་ཚོ་ཐམས་ཅད་པོ་ལ་ཡིན་ན་ད་ནི་དེ་གི་ཡང་དེ་གི་ད་ཅིག་སྐྱེས་པ་གི་དེ་གི་ཆོས་བཤད་ན་ད་ནི་དེ་གི་ལས་བཟང་ད་དེ་ལས་ཀྱང་ནི་བུད་མེད་གི་དེ་གི་ཆོས་བཤད་ན། དེ་གི་དེ་བས་ཀྱང་བཟང་གི་འོ་ནི་རེད། དེ་གི་ད་ང་ཅག་གི་དེ་དཔེར་ན་བོད་གི་ནང་ཚོ་དེ་གི་ཨ་ཙི་དྲག་གི་འོ་ནི་རེད། རྒྱ་གི་ནང་ལ་ཡིན་ན་ད་ནི་དེ་གི་ད་དེ་ཤུགས་རྐྱེན་དེ་ཅིག་འོ་ནི་རེད། ནི་མོ་དཔེར་ན་དེ་གི་ཕྱི་རྒྱལ་འདྲ་དེ་མོ་ཟིག་དེ་ཡིན་ན་ནི་ཡང་ཧ་ལས་པ་གི་དེ་གི་མང་བོ་ཟིག་གི་ནི་དེ་གི་ད་སྔ་མོ་བཤད་ཚར་ར་ཡིན་ན་ད་ནི་དེ་གི་ཁོང་ཅག་ག་དེ་ད་ནི་འདི་བུད་མེད་ཟིག་གི་དེ་གི་ཆོས་བཤད་ནི་ཟིག་འོ་ན། བུད་མེད་དབང་བསྐུར་ནི་ཟིག་འོ་ན། བུད་མེད་དེ་འདྲ་དེ་གི་ད་རེས་ཁྲིད་འདེབས་ནི་ཟིག་འོ་ན་ཟེར་ཡི་ཁྱེད་རང་ད་ནི་དེ་གི་ད་དེའི་ཐོག་དེ་གི་འབད་བརྩོན་ཟེར་དགོས་ན་འདྲ། རེ་བ་ཟེར་དགོས་ན་འདྲ། དེ་གི་དེ་མོ་དེ་གི་ཧ་ལས་པ་གི་དེ་གི་ད་རེས་རྒྱ་ཆེན་པོ་ཟིག་དེ་གི་བྱེད་དྲིས། དེ་གི་ད་ནུབ་ཕྱོགས་གི་དེ་གི་རེད། འཛམ་བུ་གླིང་གི་དེ་གི་ནུབ་ཕྱོགས་འདྲ་བོ་དེ་མོ་ཟིག་དེ་ན་ནི་དེ་གི་བུད་མེད་གི་དེ་གི་ད་རེས་དེ་ཆོས་ད་ནི་དེ་གི་དབང་ད་ནི་དེ་གི་ཁྱད་པར་དུ་འདི་མོ་གི་སྐོར་ལ་ནི་ཧ་ཤེས་ནི་ཡོད་ན། འགྲོ་དོན་རྒྱ་ཆེན་པོ་དེ་གི་ཡོང་རྒྱུ་དེ་མོ་ཟིག་དེ་གི་ཡིན་ནི་རེད། 抖音。